ཤ་ཛི། ཨོཾ་པ་ཎ་ཤ་བ་རི་ས་བ་ཛ་ར་ཏྲ་ཤ་མ་ནི་སྭཱ་ཧཱ། ཨོཾ་བི་ཤ་ས་པ་ཎ་ཤ་བ་རི་ས་བ་ཛ་ར་ཏྲ་ཤ་མ་ནི་སྭཱ་ཧཱ། བི་ཤ་ས་པ་ཎ་ཤ་བ་རི་ས་བ་ཛ་ར་ཏྲ་ཤ་མ་ནི་སྭཱ་ཧཱ། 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 བི་ཤ་ས་པ་ཎ་ཤ་བ་རི། བི་ཤ་ས་པ་ཎ་ཤ་བ་རི་ས་བ་ཛ་ར་ཏྲ་ཤ་མ་ནི་སྭཱ་ཧཱ། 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 བི་ཤ་ས་པ་ཎ་ཤ་བ་རི་ས་བ་ཛ་ར་ཏྲ་ཤ་མ་ནི། བི་ཤ་ས་པ་ཎ་ཤ་བ་རི་ས་བ་ཛ་ར་ཏྲ་ཤ་མ་ནི་སྭཱ་ཧཱ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་རྒྱུད་དུ་བསྡུས་པ་ཡི་རྡོ་རྗེ་ཁྲོ་བོ་ཀུན་འདུས་པ་རྣམ་པར་འཇོམས་ལ་ཕྱག་འཚལ་ལོ། ཡ་ཀི་ཏ་བི་ཏ་བི་ཏ་དྷ་ར་ན་མ་དྷ་ར་ནི་བི་ཀི་ཏ་རྡོ་རྗེ་རྣམ་པར་འཇོམས་པའི་ཞེས་བྱ་བའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྡོ་རྗེ་ལ་བཞུགས་ཏེ། སངས་རྒྱས་ཀྱི་མཐུས་ལག་ན་རྡོ་རྗེ་ལུས་ཐམས་ཅད་རྡོ་རྗེ་བྱིན་གྱིས་བརླབས་ཀྱི་རྡོ་རྗེ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། དེ་ནས་ལག་ན་རྡོ་རྗེ་སངས་རྒྱས་ཀྱི་མཐུ་དང་སངས་རྒྱས་ཀྱི་བྱིན་གྱིས་བརླབས་ཀྱི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན། རྡོ་རྗེ་ཁྲོ་བོ་ལས་བྱུང་བའི་རྡོ་རྗེ་སྙིང་པོ་རབ་ཏུ་གནས་འབྲལ་མི་ཕྱེད་པ་མི་ཤིགས་པ་ལྡན་པ་གསལ་བ་བརྟན་པ་ཐམས་ཅད་དུ་ཐོགས་པ་མེད་པ་ཐམས་ཅད་དུ་མ་སྤངས་པ་སེམས་ཅན་ཐམས་ཅད་སྒྲོལ་བར་བྱེད་པ་སེམས་ཅན་ཐམས་ཅད་སྒྱུར་བར་བྱེད་པ་རིག་སྔགས་ཐམས་ཅད་གཅོད་པར་བྱེད་པ་རིག་སྔགས་ཐམས་ཅད་གནོན་པར་བྱེད་པ་ལས་ཐམས་ཅད་འཇོམས་པར་བྱེད་པ་གཤིན་རྗེའི་ལས་ཐམས་ཅད་འཇིག་པར་བྱེད་པ་གདོན་ཐམས་ཅད་གདོན་ཐམས་ཅད་ལས་ཐར་བར་བྱེད་པ་འབྱུང་པོ་ཐམས་ཅད་འགུགས་པར་བྱེད་པ་རིག་སྔགས་ཀྱི་ལས་ཐམས་ཅད་བྱེད་དུ་བཅུག་པ་མ་གྲུབ་པ་རྣམས་གྲུབ་པར་བྱེད་པ་གྲུབ་པ་རྣམས་ཆུད་མི་ཟ་བར་བྱེད་པ་འདོད་པ་ཐམས་ཅད་རབ་ཏུ་སྦྱིན་པ་སེམས་ཅན་ཐམས་ཅད་སྲུང་བ་ཞི་བར་བྱེད་པ་སེམས་ཅན་ཐམས་ཅད་རིག་པར་བྱེད་པའི་མུན་པ་མཐུ་ཆེན་པོ་དེས་སངས་རྒྱས་ཀྱི་མཐུས་ལག་ན་རྡོ་རྗེ་རབ་ཏུ་གནས་སོ། ན་མོ་རཏྣ་ཏྲི་པ་ཏ་ཡེ་མ་ཧཱ་སེ་ན་པ་ཏ་ཡེ་དེ་ཏ། ཨོཾ་ཀྲོ་ཏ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 ། ས་བོ་ཏ་ས་བོ་ཏ་ས་བོ་ཏ་ས་བོ་ཏ། ཀུ་ན་ཀུ་ན་ཀུ་ན་པ་ཡ་ཀུ་ན་པ་ས་ས་ནེ་བོ་དེ་བོ་དེ་སམ་བོ་དེ་སམ་བོ་དེ། བྲཧྨ་བྲཧྨ་སམ་བྲཧྨ་སམ་བྲཧྨ། སརྦ་བྷུ་ཏ་ནི་ཀུ་ཊ་ཀུ་ཊ་སཾ་ཀུ་ཊ། སརྦ་ཤ་ཏྲུ་ན་ཀ་ར་ཀ་ཊ་སཾ་ཀ་ཊ་ཡ་སཾ་ཀ་ཊ་ཡ། སརྦ་བི་དེ་བཛྲ་བཛྲ་ས་བོ་ཏ་ཡ་བཛྲ་བཛྲ། ཀ་ཊ་བཛྲ་བཛྲ། མ་ཐ་བཛྲ་བཛྲ། མ་ཐ་བཛྲ་བཛྲ། ཨེ་ཏྲ་ཧ་ས་ནི་ལ་བཛྲ་སུ་བཛྲ་ཡ་སྭཱ་ཧཱ། ཧེ་བོ་ལ་ནི་རོ་བོ་ལ་འདྲེ་ཡ་ན་ཀུ་ལོ་མེ་རི་ཙུ་རུ་ཀུ་རུ་ཀུ་ལོ་བཛྲ་བཛྲ་ཡ། ཀི་ལི་ཀི་ལ་ཡ་སྭཱ་ཧཱ། ཀ་ཊ་ཀ་ཊ་མ་ཊ་མ་ཊ་ར་ཊ་ར་ཊ་ཏྲ་མོ་ནི་ཏྲ་ན་ཡ་སྭཱ་ཧཱ། ཙ་ར་ནི་ཙ་ར་ཧ་ར་ཧ་ར་ས་ར་ས་ར་མ་ར་མ་ར་བིནྡ་བིནྡ་ར་ན་ཡ་སྭཱ་ཧཱ། ཙིནྡ་ཙིནྡ་བིནྡ་བིནྡ་མ་ཀི་ལི་ཀི་ལ་ཡ་སྭཱ་ཧཱ། བིནྡ་བིནྡ་ཀྲོ་ཏ་བིནྡ་ཀི་ལི་ཀི་ལ་ཡ་སྭཱ་ཧཱ། ཙུ་རུ་ཙུ་རུ་ཙིནྡ་ཀི་ལི་ཀི་ལ་ཡ་སྭཱ་ཧཱ། ཏྲ་ས་ཡ་ཏྲ་ས་ཡ་བིནྡ་ཀི་ལི་ཀི་ལ། ཧ་ར་ཧ་ར་བིནྡ་དྷ་ར་ཡ་སྭཱ་ཧཱ། ཏྲ་ཧ་ར་ཏྲ་ཧ་ར་བིནྡ་པྲཛྙཱ་ན་ཡ་སྭཱ་ཧཱ། མ་ཏེ་སྟི་ར་བིནྡ་ཤུ་ཏེ་སྟི་ར་བིནྡ་པྲ་ཏེ་སྟི་ར་བིནྡ་མ་བིནྡ་ཨ་ར་དེ་ཧ་ར་བིནྡ་ཨ་མོ་ག་བིནྡ་ཨེ་ཧེ་ཡ་ཧེ་བིནྡ་ཤིང་ང་བིནྡ་དྷ་ར་ཡ་སྭཱ་ཧཱ། དྷ་ར་དྷ་ར་དྷི་རི་དྷི་རི་དུ་རུ་དུ་རུ་སརྦ་བིཛ་ཀུ་རུ་མ་རུ་ཏོ་ཡ་སྭཱ་ཧཱ། ནག་ཆེན་ཆེན་པོ་དྲི་ལྡན་མ་ར་ཡ་བྷེ་ན་མོ་ས་མན་ཏ་བིཛ་ན་མོ་སརྦ་བིཛ་ཀུ་རུ་མ་བྷ་ཝེ་མ་བྷ་ཝེ་ཀ་ཏ་ཝེ་ཏ་ཏ་ལེ་ཨ་ཙ་ལེ་མན་ཌ་ལ། ཨ་དེ་དེ་བིཛ་མ་བ་ལེ་བེང་ག་ར་ན་ར་ན་ཨ་ཙི་དེ་ཛོ་ལ་ཛོ་ལ་ཏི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 ང་ག་ལེ་དྷ་ཧ་དྷ་ཧ་ཏེན་ཛ་བ་དེ་ཏི་ལི་ཏི་ལི་བིནྡ་བིནྡ་མ་བ་ལེ་བིཛ་ཨང་ཀུ་ཤ་ཛོ་ལ་ཡ་སྭཱ་ཧཱ། ན་མོ་རི་ན་ཏེ་ན་མེ་ཛ་ན་བ་ན་བ་ན་ཡ་མ་ཡ་ཡ་སི་ན་པ་ཏ་ཡེ་ཏ་ཏི་ཡ་ཐ། ཨོཾ་ཧ་ར་ཧ་ར་བིཛ་མ་ཐ་མ་ཐ་བིཛ་དུ་ན་དུ་ན་བིཛ་དྷ་དྷ་བིཛ་པ་ཙ་པ་ཙ་བིཛ་དྷ་ར་དྷ་ར་བིཛ་དྷ་ར་ཡ་དྷ་ར་དྷ་རུ་ན་དྷ་རུ་ན་བིཛ་ཙིནྡ་ཙིནྡ་བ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 ིཛ་ཧོཾ་བྷེ། ན་མེ་ཛ་ན་བ་ཛ་ཀྲོ་ཏ་ཡ་ཧུ་ལུ་ཧུ་ལུ་ཏིག་ཏྲ་ཏིག་ཏྲ་བིནྡ་བིནྡ་ཨ་ན་ན་ཨ་མྲྀ་ཏེ་ཧོཾ་བྷེ། ན་མེ་ཛ་ན་བ་ཛ་ཀྲོ་ཏ་ཧུ་ལུ་ཧུ་ལུ་ཏི་ར་ཏི་ར་བིནྡ་བིནྡ་ཨ་ན་ན་ཨ་མྲྀ་ཏེ་ཧོཾ། ན་མེ་ཛ་ན་བ་ཛ་ཀྲོ་ཏ་ཧུ་ལུ་ཧུ་ལུ་ཏི་ར་ཏི་ར་བིནྡ་བིནྡ་ཨ་ན་ན་ཨ་མྲྀ་ཏེ་ཧོཾ། ན་མེ་ཛ་ན་བ་ཛ་ཀྲོ་ཏ་ཧུ་ལུ། ན་མེ་ཛ་ན་བ་ཛ་ཀྲོ་ཏ་ཧུ་ལུ་ཧུ་ལུ་ཏི་ར་ཏི་ར་བིནྡ་བིནྡ་ཨ་ན་ན་ཨ་མྲྀ་ཏེ་ཧོཾ། ན་མེ་ཛ་ན་བ་ཛ་ཀྲོ་ཏ་ཡ་ཧུ་ལུ་ཧུ་ལུ་ཏི་ར་ཏི་ར་བིནྡ་བིནྡ་ཨ་ན་ན་ཨ་མྲྀ་ཏེ་ཧོཾ། ན་མེ་ཛ་ན་བ་ཛ་ཀྲོ་ཏ་ཡ་ཧུ་ལུ་ཧུ་ལུ་ཏི་ར་ཏི་ར་བིནྡ་བིནྡ་ཨ་ན་ན་ཨ་མྲྀ་ཏེ་ཧོཾ། ན་མེ་ཛ་ན་བ་ཛ་ཀྲོ་ཏ་ཡ་ཧུ་ལུ་ཧུ་ལུ་ཏི་ར་ཏི་ར་བིནྡ་བིནྡ་ཨ་ན་ན་ཨ་མྲྀ་ཏེ་ཧོཾ་བྷེ། བདག་དང་སེམས་ཅན་ཐམས་ཅད་ཀྱི། སྡིག་པ་ཐམས་ཅད་བྱང་བྱས་ནས། སྡུག་བསྔལ་ཐམས་ཅད་མེད་པར་མཛོད། རྒྱུ་དེ་མཆོག་གི་རྩ་བ་འདི། དཔལ་ཀུན་མཁྱེན་ནས་ལེགས་པར། སེམས་ཅན་དབང་པོ་ཉམས་པ་དང་། ཚེ་ཟད་པ་དང་ཚེ་ཉམས་དང་། ཕུན་སུམ་ཚོགས་མིན་གང་ཆགས་དང་། ལྷ་རྣམས་རྒྱབ་ཀྱིས་ཕྱོགས་པ་དང་། མཛའ་སྡུག་སྐྱོ་བོ་སྡང་བ་དང་། དྲི་ཟ་ལ་སོགས་གཙེ་བ། ཕན་ཚུན་མཐུན་པ་མ་ཡིན་དང་། ནོར་འདྲེས་པས་ནི་གནོད་པ་དང་། མྱ་ངན་ངལ་དང་ནུས་པ་དང་། འཇིགས་པ་དང་ནི་ཕོངས་པ་དང་། གཟའ་དང་རྒྱུ་སྐར་འཇིག་རྟེན་དང་། མི་བཟད་གདོན་གྱིས་ཉེན། མྱ་ངན་ངལ་ལས་བྱུང་བ་ཡི། རྨི་ལམ་སྡུག་པ་མཐོང་ན་ཡང་། འདི་ནི་རབ་ཁྲོས་གཙང་མ་ཡིན། མདོ་སྡེའི་གདམས་པ་ཉན་པར་གྱིས། གང་དག་ཡིད་ཀྱི་སེམས་དྭངས་ཤིང་། གཙང་མའི་གོས་ཀྱིས་རབ། ཟབ་མོ་སངས་རྒྱས་སྤྱོད་ཡུལ་བ། མདོ་སྡེ་དེ་ཡི་ཉིན་བྱེད་ན། མདོ་སྡེ་འདི་ཡི་གཟི་བརྗིད་ཀྱིས། སྲོག་ཆགས་ཐག་ནི་ཐམས་ཅད་ཀྱང་། མི་བཟད་པ་ཡི་ནད་རྣམས་ཀྱང་། དེ་དག་ཐམས་ཅད་ཞི། ཚེ་དང་བསོད་ནམས་འཕེལ་བར་འགྱུར། སྡིག་པ་ཀུན་ལས་ནོར་བ་རྣམས། སྣུམ་དང་ཉུངས་ཀར་དུར་བ་དང་། རིན་ཆེན་མར་མེ་ཙནྡན་གྱི། ཤེལ་དང་རྡོ་རྗེ་མེ་ཏོག་དང་། ཆུ་ཡིས་བསིལ་ན་ཡང་ན། དངུལ་གྱི་བུམ་པ་དག་ཀྱང་རུང་། གཙང་མའི་གོས་ཀྱི་སྤྲིན་ཆེན་གང་། ལན་གྲངས་21དང་། ཡང་དག་ལན་གྲངས་100། སྟོབས་ཀྱིས་རྣམ་འཇོམས་དེ་ནི། རྒྱལ་པོ་དྲག་པོས་ཁྲུས་གྱིས་ཤིག། དཔལ་ལྡན་ལྷ་མོ་མཐིང་ག་ཟླ་བའི་མདོག། ཞལ་གསུམ་ཕྱག་བཞིས་རབ་མཛེས་ཞི་བའི་སྐུ། ཡེ་ཤེས་པ་ཚེ་ཡི་མཆོག་སྩོལ་མ། རྣམ་པར་རྒྱལ་མའི་ཞབས་ལ་ཕྱག་འཚལ་ལོ། ན་མོ་བྷ་ག་ཝ་ཏེ་སརྦ་ཏི་ལོ་ཙ་པྲ་ཏི་པི་ཥི་ཏཱ་ཡ་བུདྡྷ་ཡ་ཏེ་ན་མ། ཏདྱ་ཐཱ། ཨོཾ་ཌུམ་ཌུམ་ཤོ་དྷ་ཡ་ཤོ་དྷ་ཡ་བི་ཤུདྡྷ་ཡ་བི་ཤུདྡྷ་ཡ། ཨ་ས་མ་ས་མནྟ་ཨ་བ་བྷ་ས་ས་བྷ་ར་ཎ་ག་ཏེ་ག་ག་ན་སམ་བྷ་ཝ་བི་ཤུདྡྷེ་ཨ་བྷི་ཥི་ཙ་ཏུ་མཾ་སརྦ་ཏ་ཐཱ་ག་ཏ་སུ་ག་ཏ་ཝ་ར་པ་ཙ་ན་ཨ་མི་ཏ་ཨ་བྷི་ཥི་ཀ་ར་མ་ཧཱ་མུདྲ་མནྟྲ་པ་ཏེ་ཨ་ཧ་ར་ཨ་ཧ་ར་མ་མ་སཾ་ས་དྷ་ར་ཎི་ཤོ་དྷ་ཡ་ཤོ་དྷ་ཡ་བི་ཤུདྡྷ་ཡ་བི་ཤུདྡྷ་ཡ། ག་ག་ན་སམ་བྷ་ཝ་བི་ཤུདྡྷེ་ཨུ་ནི་ཁ་བི་ཛ་ཡ་པ་རི་ཤུདྡྷེ་སྭཱ་ཧཱ། ས་རསྨི་སིནྡྷུ་དྷི་ཏེ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀེ་ཏ་པ་རི་མུཏ་པ་རི་པུ་ར་ཎི་སརྦ་ཏ་ཐཱ་ག་ཏ་མ་དེ་དཱ་ཤ་ཏུ་མེ་པྲ་ཏི་ཥི་ཏེ་སརྦ་ཏ་ཐཱ་ག་ཏ་ཧྲི་ད་ཡ་ཨ་དྷི་ཥྛ་ན་ཨ་དྷི་ཥི་ཏེ། མུ་ཏྲེ་མུ་ཏྲེ་མ་ཧཱ་མུ་ཏྲེ་བཛྲ་ཀཱ་ཡེ་སཾ་ཏཱ་ན་པ་རི་ཤུདྡྷེ་སརྦ་ཀརྨ་ཨ་ཝ་ར་ཎ་བི་ཤུདྡྷེ་པྲ་ཏི་ནི་ཝརྟ་ཡ་མ་མར་ཨ་ཡུར་བི་ཤུདྡྷེ་སརྦ་ཏ་ཐཱ་ག་ཏ་ས་མ་ཡ་ཨ་དྷི་ཥྛ་ན་ཨ་དྷི་ཥི་ཏེ། ཨོཾ་མུ་ནེ་མུ་ནེ་མ་ཧཱ་བི་མུ་ནེ་བི་མུ་ནེ་མ་ཧཱ་བི་མུ་ནེ་མ་ཏེ་མ་ཏེ་མ་ཧཱ་མ་ཏེ་མ་མ་ཏི་སུ་མ་ཏི་ཏ་ཏ་ཏ་བོ་དྷི་ཀོ་ཊི་པ་རི་ཤུདྡྷེ་བི་བུདྡྷ་བོ་དྷི་ཤུདྡྷེ་ཧེ་ཧེ་ཛ་ཡ་ཛ་ཡ་བི་ཛ་ཡ། ས་མ་ར་ས་མ་ར་ས་བྷ་ར་ས་བྷ་ར་ས་བྷ་ར་ཡ་ས་བྷ་ར་ཡ་སརྦ་བུདྡྷ་ཨ་དྷི་ཥྛ་ན་ཨ་དྷི་ཥི་ཏེ་ཤུདྡྷེ་ཤུདྡྷེ་བོ་དྷི་བོ་དྷི་བཛྲེ་བཛྲེ་མ་སུ་བཛྲེ་བཛྲ་གརྦྷེ་ཛ་ཡ་གརྦྷེ་བི་ཛ་ཡ་གརྦྷེ་བཛྲ་ཛོ་ལ་གརྦྷེ་བཛྲ་བྷ་ཝེ་བཛྲ་སམ་བྷ་ཝེ་བཛྲེ་བཛྲེ་ནེ་བཛྲེ་བྷ་ཝེ་ཏུ་མ་མ་ཤ་རི་རཾ་སརྦ་ནེ་ཙ་ཀཱ་ཡ་པ་རི་ཤུདྡྷེ་བྷ་ཝ་ཏུ་མེ་ས་དཱ་སརྦ་ག་ཏེ་པ་རི་ཤུདྡྷེ་ཙ་སརྦ་ཏ་ཐཱ་མཾ་ས་མཾ་ཤུ་ས་ཡནྟུ་བོ་དྷི་བོ་དྷི་སིདྡྷི་སིདྡྷི་བོ་དྷི་བོ་དྷི་བི་བུ་དྷི་བི་བུ་དྷི་མོ་ཙེ་མོ་ཙེ་བི་མུ་ཙེ་བི་མུ་ཙེ་ཤུདྡྷེ་ཤུདྡྷེ་བི་ཤུདྡྷེ་བི་ཤུདྡྷེ་ས་མནྟྲ་མོ་ཙེ་མོ་ཙེ་ས་མནྟ་རསྨི་པ་རི་ཤུདྡྷེ་སརྦ་ཏ་ཐཱ་ག་ཏ་ཧྲི་ད་ཡ་ཨ་དྷི་ཥྛ་ན་ཨ་དྷི་ཥི་ཏེ་མུ་ཏྲེ་མུ་ཏྲེ་མ་ཧཱ་མ་ཧཱ་མུ་ཏྲ་མནྟྲ་པ་ཏི་སྭཱ་ཧཱ། ཨོཾ་བྷྲཱུཾ་སྭཱ་ཧཱ། ཨ་མྲྀ་ཏ་ཡོན་ཏེ་སྭཱ་ཧཱ། ཨོཾ་བྷྲཱུཾ་སྭཱ་ཧཱ། ཨོཾ་བྷྲཱུཾ་སྭཱ་ཧཱ། ཨ་མྲྀ་ཏ་ཡོན་ཏེ་སྭཱ་ཧཱ། ཨོཾ་བྷྲཱུཾ་སྭཱ་ཧཱ། ཨ་མྲྀ་ཏ་ཡོན་ཏེ་སྭཱ་ཧཱ། ཨོཾ་བྷྲཱུཾ་སྭཱ་ཧཱ། ཨ་མྲྀ་ཏ་ཡོན་ཏེ་སྭཱ་ཧཱ། ཨོཾ་བྷྲཱུཾ་སྭཱ་ཧཱ། ཨ་མྲྀ་ཏ་ཨ་ཡོན་ཏེ་སྭཱ་ཧཱ། གང་ཞིག་བདེ་བར་གཤེགས་རྣམས་ཀྱི། གཙུག་ཏུ་རབ་ཏུ་རྣམ་པར་རྒྱལ། མཆོག་ཏུ་ཤིས་པར་མཛད་པ་ལ། རྣམ་པ་ཀུན་ཏུ་བདག་ཕྱག་འཚལ། ལྷ་ཁྱོད་ཆོས་ལ་གསོལ། སངས་རྒྱས་བསྟན་པའི་མངའ་བདག་མཆོག། དཔལ་ལྡན་ཀརྨ་པ་ཆེན་པོའི། ཕྲིན་ལས་ཕྱོགས་མཐར་ཁྱབ་གྱུར་ཅིང་། རྒྱལ་བ་དག་པའི་སྐུ། ནུབ་མེད་འདུལ་བའི་གནས། གདུལ་བྱའི་རྒྱུད་མཆོག་དམ་ཆོས་ཀྱི། སྣོད་བཟང་ལྡན་པ་ཁོ་ནར་ཤོག། བདག་སོགས་རྣལ་འབྱོར་ཆོས་དང་མཐུན་པའི་ཚེ། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ་དང་། ནད་གདོན་བགེགས་ཚོགས་བར་དུ་གཅོད། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ།